དྲ་གྲོགས་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ངེད་ཀྱི་ཡུ་ཊུབ་བརྒྱུད་ལམ་འདི་ཐོག་ནས་བརྙན་ཐུང་ག་རེ་བཟོས་ཡིན་ལབ་པ་ཡིན་ན། དུས་གསུམ་སྤྱིར་བཏང་དང་དུས་གསུམ་ཐོར་བུ་འདི་སློབ་ཁྲིད་བྱས་ཡིན། ད་སློབ་ཁྲིད་དངོས་སུ་འགོ་མ་བཙུགས་ཀྱི་སྔོན་ལ་ང་ཡི་སྐད་ཆ་ཁ་ཤས་ཤིག་ལབ་དགོས་བསམ་སོང་། དེ་ག་ཡིན་ན་ང་རང་གིས་ད་དེ་ཡུ་ཊུབ་བརྒྱུད་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་དགོས་རེད་ར། སློབ་ཁྲིད་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ལབ་པ་ཡིན་ན། ང་རང་ཡུ་ཊུབ་བརྒྱུད་ལམ་ངག་ཞུགས་གནང་མཁན་གྱི་ཨ་ནི་ངག་ཞུགས་གནང་མཁན་ཁ་ཤས་ཅིག་ཡོད་ར། དུས་གསུམ་བསླབ་རོགས་བྱེད་དང་ལབ་ནས་ནི་ཟུར་ལ་ཡི་གེ་འཕྲིན་ཐུང་འབྱོར་སོང་། དེ་ཡིན་དུས་ཁོ་ཚོ་ལ་ད་ང་དམིགས་སུ་བཀར་ནས་མི་རེ་རེ་བྱས་ནས་དུས་ཚོད་བཏོན་བཞག་པ་ཡིན་ན་ང་རང་དུས་ཚོད་མང་པོ་ཅིག་གི་འགྲོ་གི་འདུག་ར། ང་རང་ལས་ཀ་བྱེད་ཀྱི་ཡོད་དུས་དུས་ཚོད་ཞེ་དྲག་ཁོམ་གྱི་མི་འདུག་དེ་ཡིན་དུས་ཁོ་ཚོ་ཚང་མ་ལ་ར། ད་ང་ཚོ་རྨང་གཞི་སྦྱང་མཁན་ཚང་མ་ལ་ཕན་ཐོགས་ཡོང་ཡས་ཀྱི་ཆེད་དུ་ང་བརྙན་ཐུང་འདི་བཟོས་པ་ཡིན། ཡིན་ན་ཡང་ང་རང་འདི་སྒང་ལ་ཕུལ་དུ་བྱུང་བ་ཡིན་པ་དང་འདི་འདྲ་གང་ཡང་ལབ་ཀྱི་མེད། ང་རང་གང་ཤེས་པ་འདི་ཨ་ནི་བོད་ཡིག་སྦྱང་ཡས་ཀྱི་འདོད་བློ་ཡོད་མཁན་ཚང་མ་ལ་ཕན་ཐོགས་ཡས་ཀྱི་ཆེད་དུ་ངེད་ཀྱི་བརྙན་ཐུང་འདི་བཟོས་ཡོད་ར། ད་དེ་སྔོན་ང་ཚོ་གི་དུས་གསུམ་འདི་དུས་གསུམ་བྱེ་བྲག་དུས་གསུམ་སྐོར་བྱས་དུས་གསུམ་ལ་དབྱངས་ཐོབ་ཚུལ་དུས་གསུམ་བྱེ་བྲག་འདི་ང་ཚོ་བསླབས་ཟིན་པ་རེད། དེའི་ནང་ལོགས་ནས་ང་ཚོ་གལ་ཆེ་ཤོས་དེ་ག་རེ་ལ་སེམས་ངལ་དགོས་འདུག་ལབ་པ་ཡིན་ན་ང་ཚོ་དུས་གསུམ་ལ་དབྱངས་ཐོབ་ཚུལ་ཅིག་ཡོད་ར། དབྱངས་ག་འདྲས་ཐོབ་ཡོད་མེད་དེ་ངེད་ཀྱིས་བསྐྱར་བཤད་ཅིག་བྱེད་ཀྱི་ཡིན། དུས་མ་འོངས་པ་ལ་དབྱངས་ཡོད་ན། ད་ལྟ་བ་འདས་པ་སྐུལ་ཚིག་གསུམ་ལ་དབྱངས་ཐོབ་དགོས་རེད། མ་འོངས་པ་ལ་དབྱངས་མེད་པ་ཡིན་ན། ད་ལྟ་བ་འདས་པ། ད་ལྟ་བ་ལ། མ་འོངས་པ་ལ་དབྱངས་མེད་པ་ཡིན་ན། ད་ལྟ་བ་ལ་དབྱངས་ཡོད་རེད། འདས་པ་ལ་དབྱངས་ཡོད་མ་རེད། སྐུལ་ཚིག་ལ་དབྱངས་ཡོད། དེ་ནས་མ་འོངས་པ། ད་ལྟ་བ་འདས་པ་གསུམ་ཀ་ལ་དབྱངས་མེད་པ་ཡིན་ན། ཨ་ནི་སྐུལ་ཚིག་ལ་དབྱངས་ཐོབ་པ་དེ་འདྲ་ཡོད་རེད། དེ་ང་ཚོས་ཀྱིས་ངེས་པར་དུ་སེམས་ལ་བཞག་རོགས་བྱེད། དུས་གསུམ་སྦྱང་ཡོད་པའི་སྐབས་སུ། ད་རིང་ངེད་ཀྱི་སློབ་ཚན། སློབ་ཁྲིད་བྱེད་ཀྱི་བསླབ་གཞི་འདི་འགོ་བཙུགས་པ་ཡིན་ན། དང་པོ་དེ་དུས་གསུམ་སྤྱིར་བཏང་ར། དུས་གསུམ་སྤྱིར་བཏང་དེ་ང་ཚོ་གི་སྔོན་འཇུག་ག་རེ་ག་རེ་ཐོབ་ཀྱི་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་མ་ནིང་ག་ད་གཉིས། སྔོན་འཇུག་བ་དེ་ཚོ་བཞི་ཐོབ་དགོས་ར། དུས་མ་འོངས་པ་ལ་ག་ད་གཉིས་ཐོབ་དགོས་རེད། དུས་ད་ལྟ་བ་ལ་འ་སྔོན་འཇུག་ཐོབ་དགོས་རེད། དུས་འདས་པ་ལ་བ་སྔོན་འཇུག་སྔོན་འཇུག་འདི་བཞི་འདི་དུས་གསུམ་སྤྱིར་བཏང་སྦྱང་བའི་སྐབས་སུ་ལ་ང་ཚོ་སེམས་ལ་བཞག་ར། ད་འདི་ང་ཚོའི་སྔོན་འཇུག་ལའང་ང་ཚོ་གི་ད་དུས་གསུམ་སྦྱང་ཡོད་པའི་སྐབས་སུ་ལ་ང་ཚོ་སེམས་ལ་ག་དུས་ཡིན་ན་འདི་བཅང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ར། སྔོན་འཇུག་ལྔ་འདི་ཕོ་མོ་རྟགས་ཀྱི་དབྱེ་བ་ག་འདྲས་ཡིན་མིན་ར། སྔོན་འཇུག་ལྔ་འདི་ཕོ་མོ་རྟགས་ཀྱི་དབྱེ་བ་ག་འདྲས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། སྔོན་འཇུག་ག་ད་གཉིས་འདི་རྟགས་ཀྱི་དབྱེ་བ་མ་ནིང་ཆགས་ཡོད། སྔོན་འཇུག་བ་ཕོ་ཡིག་ར། སྔོན་འཇུག་མ་དེ། སྔོན་འཇུག་མ་ར། སྔོན་འཇུག་མ་དེ་ཤིན་ཏུ་མོ་བྱས། སྔོན་འཇུག་འ་མོ་ཡིག་དེ་ཚོ་ང་ཚོ་སེམས་ལ་ངེས་པ་དགོས་འདུག་ཡིན་གཅིག་མིན་གཅིག་ད་དུས་གསུམ་སྦྱང་བའི་སྐབས་ལ་ར། ད་ང་ཚོ་ཕོ་མོ་རྟགས་ཀྱི་དབྱེ་བ་ལ་ད་སྔོན་འཇུག་ཐོབ་ག་རེ་དབྱེ་བ་དེ་ཧ་གོ་བྱས་ནས་སྔོན་འཇུག་དེ་ག་རེ་ག་རེ་ཡིན་པ་སྟོན་གྱི་ཡོད་ན། ང་ཚོ་དུས་གསུམ་ནང་ལོགས་ལ་དུས་གསུམ་ལ་དུས་མ་འོངས་པ་ད་ལྟ་བ་འདས་པ་དེ་ཚོ་ལ་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་འདི་ང་ཚོ་གི་གོ་སླ་བ་ཡོང་གི་རེད་བསམ་གྱི་འདུག་ར། དེ་ངས་འདུ་ཤེས་ནི། ད་དུས་གསུམ་སྤྱིར་བཏང་ར། དུས་གསུམ་སྤྱིར་བཏང་གི་ངེད་ཀྱི་རྩ་བ་དེ་མར་ཀློག་པ་ཡིན་ན། མ་འོངས་མ་ནིང་ད་ལྟར་མོ། དེ་ལ་བས་འཕུལ་ཡང་འཇུག་ཉུང་། སྐུལ་ཚིག་འཕུལ་མེད་མགོ་ཅན་མེད། སྐབས་འགར་དེ་ལྟར་མ་ནིང་སྲིད། བསྐྱར་དུ་ཀློག་པ་ཡིན་ན། མ་འོངས་མ་ནིང་ད་ལྟར་མོ། དེ་ལ་བས་འཕུལ་ཡང་འཇུག་ཉུང་། སྐུལ་ཚིག་འཕུལ་མེད་མགོ་ཅན་མེད། སྐབས་འགར་ད་ལྟར་མ་ནིང་སྲིད། འདི་ང་ཚོ་གི་རྩ་བ་དེ་ཆགས་ཡོད་རེད། དུས་གསུམ་སྤྱིར་བཏང་གི་རྩ་བ་དེ་རེད། ད་དུས་གསུམ་སྤྱིར་བཏང་གི་རྩ་བ་དེ་ག་འདྲ་འགྲེལ་བཤད་རྒྱག་དགོས་ལབ་ན། ང་ཚོ་གི་དུས་མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ཡོད་ར། དེ་ཚོ་ལ་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད། ད་སྐུལ་ཚིག་ལ་ད་སྔོན་འཇུག་ཡོད་མ་ར། སྔོན་འཇུག་ག་རེ་ཐོབ་ཀྱི་ཡོད་མེད་འདི་འགྲེལ་བཤད་གཏོང་དགོས་རེད། ད་མ་འོངས་མ་ནིང་ལབ་དུས་དུས་མ་འོངས་པ་འདི་ལ་ར། མ་འོངས་པ་འདི་ལ་མ་ནིང་ཐོབ་ཀྱི་རེད། མ་ནིང་ག་རེ། ག་ད་གཉིས་ར། མ་ནིང་ག་ད་གཉིས་འདི་ཐོབ་ཀྱི་རེད། ག་ད་གཉིས་གང་རུང་ཐོབ་དགོས་རེད་ད། ནས། ད་ལྟ་བ་ལ་མོ། ད་ལྟ་བ་མོ་ལབ་ན་ད་ལྟ་འདི་ལ་འ་སྔོན་འཇུག་ཐོབ་དགོས་རེད། འདས་པ་ལ་བས་འཕུལ་ལབ་ན་བ་སྔོན་འཇུག་ཐོབ་དགོས་རེད། ཡང་འཇུག་ཡང་ཉུང་ཉུང་། རང་འཇུག་ཐོབ་མཁན་ཡང་ཉུང་ཉུང་ཡོད་རེད། སྐུལ་ཚིག་འཕུལ་མེད་མགོ་ཅན་མའི། སྐུལ་ཚིག་དེ་ལ་ང་ཚོས་ཀྱི་འཕུལ་ཡོད་མ་རེད། སྔོན་འཇུག་ཡོད་མ་རེད། འཕུལ་ལབ་དུས་སྔོན་འཇུག་རང་སྔོན་འཇུག་ཡོད་མ་རེད། མགོ་ཅན་ཡོད་མ་རེད། མགོ་ཅན་ལབ་ན་ར་མགོ་ལ་མགོ་ས་མགོ་དེ་ཚོ་ཡོད་མ་རེད་ཟེར་བ། སྐབས་འགར་ད་ལྟར་མ་ནིང་སྲིད། ད་འདི་སྐབས་འགར་ད་ལྟར་མ་ནིང་སྲིད་ལབ་ཡིན། འདི་ང་ཚོ་ག་རེ་ལབ་ཡོད་ལབ་པ་ཡིན་ན། དུས་གསུམ་ནང་ལོགས་ལ་དུས་མ་འོངས་པ་དེ་ལ། དུས་གསུམ་སྤྱིར་བཏང་གི་སྐབས་སུ་ལ་དུས་མ་འོངས་པ་ལ་ག་ད་གཉིས་ཐོབ་ཀྱི་ཡོད་བ། ང་ཚོ་གཏན་འཁེལ་བ་འདྲ་ཆགས་ཀྱི་ཡོད་རེད། འདས་པ་ལ་བ་སྔོན་འཇུག་ཐོབ་ཀྱི་ཡོད་བ་དེ། དེ་ཡང་ང་ཚོའི་གི་གཏན་འཁེལ་བ་འདྲ་ཆགས་པ། ད་དུས་ད་ལྟ་བ་དེ་ལ་ང་ཚོའི་གི་འ་སྔོན་འཇུག་ཐོབ་ཀྱི་རེད་ལབ་ན་ང་ཚོའི་གི་གཏན་འཁེལ་བ་དེ་ག་རེ། ཚང་མ་ལ་འ་སྔོན་འཇུག་ཐོབ་ཀྱི་རེད་ལབ་འདི་ངེས་པ་ཡོད་མ་རེད། འ་སྔོན་འཇུག་མ་ནིང་ཐོབ་མཁན་ཡང་ཡོད་རེད། སྐབས་འགར་ད་ལྟར་མ་ནིང་སྲིད། མ་ནིང་ག་རེ། སྔོན་འཇུག་གི་མ་ནིང་དེ་ག་ཆགས་པ་རེད། ག་ད་གཉིས་རང་། སྐབས་སྐབས་ལ་དུས་ད་ལྟ་བ་ལ། དུས་གསུམ་སྤྱིར་བཏང་གི་སྐབས་སུ་ལ་དུས་ད་ལྟ་བ་ལ་ག་དང་ད་ཐོབ་མཁན་ཡོད་རེད་ལ། འདི་ང་ཚོ་རྩ་བ་འདི་འདི་འདྲ་ཞིག་འགྲེལ་བཤད་རྒྱག་དགོས་ར། ད་རྩ་བ་འདི་ལྷན་རྒྱས་ཀྱིས་ཧ་གོ་ཐུབ། ཧ་གོ་བའི་གི་ཐོག་ནས་ངེད་ཀྱིས་ད་དཔེ་ཁ་ཤས་ཅིག་བཞག་པ་ཡིན་ན། མ་འོངས་པ་ད་ལྟ་བ་འདས་པ་སྐུལ་ཚིག་ར། མ་འོངས་པ་ལ་ག་ད་གཉིས་ཐོབ་ཀྱི་རེད་ལ། ད་ངེད་ཀྱི་དཔེ་དེ་ག་རེ་ཆགས་ཡོད་ལ། དང་པོ་དེ་ང་ཚོ་འགེངས་ཤོག་ཚོ་འགེངས་པ། འགེངས་ཤོག་འགེངས་ཡ་ཡོད་ར། འགེངས་ཤོག་འགེངས་པ་དེ་ལ་མ་འོངས་པ་ལ་ད་འོག་ག་ང་གང་། ད་ལྟ་བ་ལ་འ་འོག་ག་འགྲེང་བུ་འགེ་ང་ས་འགེངས། འདས་པ་ལ་བ་འོག་ཀ་ང་བཀང་། སྐུལ་ཚིག་ལ་ཁ་ན་རོ་ཁོ་ང་ས་ཁོངས། དེ་ནས་གཉིས་པ་དེ་མེ་ཏོག་བཏབ་ལ་ར། ང་ཚོ་མེ་ཏོག་བཏབ། ནས་མ་འོངས་པ་ལ་ག་འོག་ད་བ་གདབ། ད་ལྟ་བ་ལ་འ་འོག་ད་འགྲེང་བུ་འདེ་བ་ས་འདེབས་ར། འདས་པ་ལ་བ་འོག་ཏ་བ་བཏབ། དེ་ནས་སྐུལ་ཚིག་ལ་ཐ་ན་རོ་ཐོ་བ་ས་ཐོབ། ད་མ་འོངས་པ་དང་ད་ལྟ་བ་འདས་པ་སྐུལ་ཚིག་ལས་ད་ང་ཚོས་ཀྱི་མིང་གཞི་ཡི་གེ་དེ་ག་འདྲ་འགྱུར་བ་ཐེབས་ཀྱི་ལབ་ན་དེ་པ་གཅིག་པར་འགྱུར་བ་ཐེབས་ཡོད་ར། མིང་གཞི་ཡི་གེ་དེ་དེ་པ་གཅིག་པ། ཏ་ཐ་ད་དེ་ཚོ་དེ་པ་གཅིག་རོ། ངོ་དེ་མིང་གཞི་ཡི་གེ་དེ་དེ་པ་གཅིག་པར་འགྱུར་བ་ཐེབས་ཡོད་རེད། དེ་ནས་ད་ད་ལྟ་བ་ལ་འ་ཐོབ་པ་ངེས་པ་ཡོད་མ་རེད། སྐབས་རེ་ལ་ག་དང་ད་ཐོབ་ཀྱི་རེད། སྔོན་འཇུག་ར། འདི་ངེད་ཀྱི་དཔེ་གཉིས་བཞག་པ་ཡིན་ན། ཤིང་སོགས་བཅད་པ། ང་ཚོ་ཤིང་བཅད་ཀྱི་ཡོད། སྟ་རེ་གི་ཤིང་བཅད་པ་ལ་ར། ཤིང་བཅད་པའི་གི་སྐབས་སུ་དེ་ལ་ང་ཚོ་གི་བཅད་ལབ་ཡ་བརྗོད་ར། འདི་མ་འོངས་པ་ལ་ག་འོག་ཅ་ད་གཅད། ད་ལྟ་བ་ལ་ག་འོག་ཅ་ན་རོ་གཅོ་ད་གཅོད། འདས་པ་ལ་བ་འོག་ཅ་ད་བཅད། སྐུལ་ཚིག་ལ་ཆ་ན་རོ་ཆོ་ད་ཆོད། འདི་ང་ཚོ་ཐོབ་དགོས། ད་ད་ལྟ་བ་ལ་ད་ལྟ་ང་ཚོ་ན་རོ་དབྱངས་ཐོབ་ཚུལ་དེ་བཞག་སེམས་ལ་བཞག་ད་ལྟ་བ་ལ་དབྱངས་ཡོད་ན་སྐུལ་ཚིག་ལ་དབྱངས་ཡོད་རེད། ད་ལྟ་འདི་ལ་ག་འོག་ཅ་ན་རོ་གཅོ་ད་གཅོད། ཨ་ནི་ཆ་ན་རོ་ཆོ་ད་ཆོད་ལ་ནི་དེ་དབྱངས་ཐོབ་ཀྱི་ད། དེ་ནས་མི་སོགས་ད་མི་ལ་སོགས་ད་སེམས་ཅན་ག་རེ་བསད་པ་ཡིན་ན་བསད་ལབ་ཡ་ཞུ་ར། ང་ཚོ་རྒྱུན་དུ་བེད་སྤྱོད་བྱེད་དགོས་ར། དེ་མ་འོངས་པ་ལ་ག་འོག་ས་ད་གསོད། ད་ལྟ་བ་ལ་ག་འོག་ས་ན་རོ་གསོ་ད་གསོད། འདས་པ་ལ་བ་འོག་ས་ད་བསད། སྐུལ་ཚིག་ལ་ས་ན་རོ་སོ་ད་སོད། དེ་འདྲའི་བྱས་ན་ད་ངེད་ཀྱིས་དཔེ་ཉུང་ཉུང་བཞག་ཡིན། གལ་སྲིད་ད་ང་ཚོས་ཁྱེད་རང་ཚོས་ཀྱང་དོགས་འདྲི་འདྲ་བོ་ཡོད་ན་ང་ཚོ་མཆན་ནང་ལོགས་ལ་ང་ཚོ་བཀོད་ནས་འབྲི་དགོས་ར། ད་འདི་རེད། ང་ཚོས་ཀྱི་དུས་གསུམ་སྤྱིར་བཏང་ལབ་ནས་དེ་འདྲ་རེད། དུས་གསུམ་སྤྱིར་བཏང་ལབ་དུས་ག་ལ་སྔོན་འཇུག་འདི་ཐོབ་ཀྱི་རེད་ཉ་ག་ལ་འོ་ར། ང་ཚོས་ཀྱི་སྔོན་འཇུག་འདི་གཅིག་པུ་དུས་གསུམ་སྤྱིར་བཏང་འགྲོ་གི་རེད་ལབ་ཡ་མེད་པའི་གི་ཐོག་ནས་ང་ཚོས་ཡང་དུས་གསུམ་སྤྱིར་བཏང་འདི་ལ་སྔོན་འཇུག་འདི་ཚོ་བཞི། ད་བཞི་འདི་ཐོབ་ཀྱི་ཡོད། ང་ཚོ་གི་ངེས་པ་སེམས་ལ་ངེས་དགོས་རེད། ད་དེ་ནས་དུས་གསུམ་ཐོར་བུ་འདི་ཆགས་ཀྱི་ཡོད། དུས་གསུམ་ཐོར་བུ་འདི་ག་རེ་རེད་ལབ་པ་ཡིན་ན། དུས་གསུམ་ཐོར་བུ་འདི་སྔོན་འཇུག་ག་རེ་ག་རེ་ཐོབ་ཀྱི་རེད་ལབ། དང་པོ་དེ་ལ་སྔོན་འཇུག་ག་རེ་ཐོབ་ཀྱི་ཡོད་ལབ་ན། མ་འོངས་པ་ལ་བ་སྔོན་འཇུག་ད་ལྟ་བ་ལ་འ་སྔོན་འཇུག་འདས་པ་ལ་བ་སྔོན་འཇུག་སྐུལ་ཚིག་ལ་སྔོན་འཇུག་ཡོད་མ་རེད། སྔོན་འཇུག་སྐུལ་ཚིག་ལ་ཡང་ཚོ་ས་ཐོབ་མཁན་ཡང་ཡོད་རེད་ར། ད་སྔོན་འཇུག་འདི་ཚང་མ་སེམས་ལ་ངེས་པའི་ཐོག་ནས་རྩ་བ་འདི་མར་ཀློག་པ་ཡིན་ན། མ་འོངས་ཕོ་དང་ད་ལྟར་མོ། འདས་ལ་བས་འཕུལ་ཡང་འཇུག་མང་། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། མགོ་ཅན་གཏན་མེད་དེ་རྣམས་གཙོ། ཡང་བསྐྱར་དུ་ཀློག་པ་ཡིན་ན། མ་འོངས་ཕོ་དང་ད་ལྟར་མོ། འདས་ལ་བས་འཕུལ་ཡང་འཇུག་ཉུང་། ཡང་འཇུག་མང་། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། མགོ་ཅན་གཏན་མེད་དེ་རྣམས་གཙོ། ར། ད་འདི་དུས་གསུམ་ཐོར་བུ། ཐོར་བུ་ལབ་ན་ང་ཚོ་ཁ་འཐོར་བ་དེ་ལ་སྐད་བཤད་ཡོད་རེད། ད་འདི་ནང་ལ་སྔོན་འཇུག་འདི་གོང་དུ་བཤད་པའི་སྔོན་འཇུག་གསུམ་འདི་སེམས་ལ་བཞག་པ་བྱས་བྱས་ནས། ད་ངས་རྩ་བ་འགྲེལ་བཤད་རྒྱག་པ་ཡིན་ན། མ་ནིང་མ་འོངས་ཕོ་ལ་ར། མ་འོངས་ཕོ་སྔོན་འཇུག་སྔོན་ལྔ་ནང་ལོགས་ནས་ཕོ་དེ་ག་རེ་ཆགས་ཡོད་ལབ་ན་བ་ཆགས་ཡོད་ར། མ་འོངས་དེ་ལ་བ་སྔོན་འཇུག་ད་ལྟ་དེ་ལ་མ་སྔོན་འཇུག་ཐོབ་དགོས་རེད། ད་ལྟ་བ་དེ་གོང་དང་གོང་དང་ད་ལྟ་བ་ལ་འ་སྔོན་འཇུག་ཐོབ་དགོས་རེད་ར། འདས་པ་ལ་བ་སྔོན་འཇུག་ཐོབ་ཀྱི་ཡོད་རེད། ཡིན་ན་ཡང་འདས་པ་ལ་ཡང་འཇུག་ཡོད་མཁན་མང་པོ་ཡོད་རེད་ལ། ཡང་འཇུག་ས་ད་ས་གཉིས་གང་རུང་ཐོབ་མཁན་མང་པོ་ཡོད་རེད། སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད་ལ། ཡང་འཇུག་ཡོད་ལ་ར། སྐུལ་ཚིག་ལབ་དུས་ང་ཚོ་གི་སྐུལ་ཚིག་ལ་སྔོན་འཇུག་ཡོད་མ་རེད། ཡིན་ན་ཡང་ཡང་འཇུག་ཡོད་རེད། མགོ་ཅན་རྟེན་མེད་དེ་རྣམས་རྫོགས། ད་ང་ཚོ་འདི་ལ་དུས་གསུམ་ཐོར་བུ་འདི་ལ་ར་སེམས་ན་བཞག་དགོས་ཅིག་ག་ཞོག་ང་ཚོས་མགོ་ཅན་འདི་གཏན་ནས་མེད་པ་འདི་སེམས་པ་ན་བཞག་དགོས་རེད། མགོ་ཅན་ལ་རང་མགོ་ལ་མགོ་ས་མགོ་འདི་དུས་གསུམ་སྤྱིར་བཏང་དང་དུས་གསུམ་ཐོར་བུ་དུས་གསུམ་ཁྱབ་མཉམ། འདི་ཚོ་ལ་ང་ཚོ་གི་ད་མགོ་ཅན་ཡི་གེ་ཞེ་དྲག་ཡོད་མ། ད་དུས་གསུམ་བྱེ་བྲག་འདི་མགོ་ཅན་ཡིན་པ་ང་ཚོ་གི་གཏན་འཁེལ་བ་འགྲོ་རེད་ར། འདི་འདྲས་ཆགས། ད་ང་ཚོ་གི་རྩ་བ་དེ་འདི་འདྲས་ཅིག་འགྲེལ་བཤད་རྒྱག་ཡིན་ད། ད་དཔེ་བཞག་པ་འདྲ་ཞིག་ན། ལྷན་རྒྱས་གོ་བདེ་བའི་ཆེད་དུ་ར་དཔེར་བརྗོད་བཞག་པ་ཡིན་ན། ང་ཚོ་གོས་སོགས་བཀྲུས་ལབ་ཡོད་ཨ། བཀྲུས། གོས་སོགས་བཀྲུས་ལབ་པ་དེ་ལ། སྔོན་འཇུག་མ་འོངས་པ་ལ་སྔོན་འཇུག་བ་ཐོབ་ཀྱི་ཡོད་རེད། ད་ལྟ་བ་ལ་འ་ཐོབ་ཀྱི་ཡོད་རེད། འདས་པ་ལ་བ་ཐོབ་ཀྱི་ཡོད་རེད། སྐུལ་ཚིག་ལ་ས། ཡང་མིན་ན་ད་འདི་ཐོབ་དགོས་ར། ད་གོས་བཀྲུ་བ་འདི་བའོ་མ་འོངས་པ་ལ་བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ། ད་ལྟ་བ་ལ་འའོ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ད་ཁྲུས། འདས་པ་ལ་བའོ་ཀ་ར་བཏགས་ཀྲ་ཞབས་ཀྱུ་བཀྲུ་ས་བཀྲུས། སྐུལ་ཚིག་ལ་ཁ་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ས་ཁྲུས། དེ་རྗེས་དེ་ནས་ཆུ་སོགས་ང་ཚོ་བཏུང་བ་ར། ཆུ་བཏུང་། ད་ཆུ་ང་ཚོ་གི་གྲང་མོ་ག་རེ་བཏུང་གི་ཡོད་པ་ཡིན་ན་ར་བཏུང་ལ་སྦྱོར་དེ་ལ་མ་འོངས་པ་ལ་བའོ་ཏ་ཞབས་ཀྱུ་བཏུང་ང་བཏུང་། ད་ལྟ་བ་ལ་འའོ་ཐ་ཞབས་ཀྱུ་འཐུང་ང་འཐུང་། འདས་པ་ལ་བའོ་ཏ་ཞབས་ཀྱུ་བཏུང་ང་བཏུང་། སྐུལ་ཚིག་ལ་ཐ་ཞབས་ཀྱུ་ཐུང་ང་ས་འཐུངས་ར། དེ་ནས་ང་ཚོས་ཅ་ལག་སོགས་བཙོང་ལ་ར། ཁྱེད་རང་གི་ཅ་ལག་དེ་མི་གཞན་པ་ལ་བཙོང་བ་ཡིན་ན་བཙོང་ལ་བརྗོད་ར། འདི་མ་འོངས་པ་ལ་བའོ་ཙ་ན་རོ་བཙོ་ང་བཙོང་། ད་ལྟ་བ་ལ་འའོ་ཚ་ན་རོ་འཚོ་ང་འཚོང་། འདས་པ་ལ་བའོ་ཙ་ན་རོ་བཙོ་ང་ས་བཙོངས། སྐུལ་ཚིག་ལ་ཚ་ན་རོ་ཚོ་ང་ས་ཚོངས། འདི་རྗེས། དེ་ནས་ང་ཚོ་སྐད་ཆ་བཤད་པའི་གི་བཤད་ཅིག་ཡོད་ར། སྐད་ཆ་བཤད་ནམ་རྒྱུན་དུ་ངས་ཁོ་ལ་སྐད་ཆ་བཤད་ཡིན་ལབ་ཡོད་ར། བཤད། བཤད་འདི་ལ་སོགས་པ་ལ་ང་ཚོ་ག་རེ་ཐོབ་ཀྱི་ཡོད་རེད་ལབ་ན་བ་སྔོན་འཇུག་མ་འོངས་པ་ལ་བའོ་ཤ་ད་བཤད། ད་ལྟ་བ་ལ་འའོ་ཆ་ད་འཆད། འདས་པ་ལ་བའོ་ཤ་ད་བཤད། སྐུལ་ཚིག་ལ་ཤ་ན་རོ་ཤོ་ད་ཤོད། དེ་འདྲས་བྱས་ནས་ང་ཚོ་གི་དུས་གསུམ་སྤྱིར་བཏང་དང་དུས་གསུམ་ཐོར་བུ་འདི། འདི་འདྲས་ཞིག་བྱས་ནས་དང་གོ་དེ་ལྷན་རྒྱས་ཀྱི་མགོ་ཚོས་སླ་བ་ཡོང་ཡས་ཀྱི་ཆེད་དུ་འདི་འདྲས་ཞིག་ཁྲིད་པ་ཡིན། ཚང་མ་ཐུགས་རྗེ་གནང་། དེ་རིང་ལེ་ཚན་ད་རང་ཡིན། རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཐུགས་རྗེ་ཆེ།